དང་པོ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་དེ་ག་རེ་ག་རེ་ལབ་ན། ཏ་ཏ། མཐོང་སོང་། ཨ་ཚ་ཁ་ཚ། ཨ་ཚ་ཁ་ཚ་གི་ད་འདི་ལས་ཤག་ད་ང་ཚོ་ག་ལེ་རེད། སི་ནེག་སི་ལས་རོ། སི་ནེག་སི་ལས་ཤག་ཨ་ནི་ད་ལྟ་པན་ཇབ་བ་སི་ད་འདི་འགྲོ་ཡིན་ན། མ་ཇུ་ཀ་ཊི་ལ་ལ་དར་དེ་ཤག་ད། བད་ཝའི་རལ་འགྲོ་དེ་ཤག་མི་འདུག་ཟ་ཡ་གི་རིགས་ལ་ད་འདི་སྐད་གྲགས་ཚ་ཤོས་འགྲོ་དེ་ཤག་ཨ་ནི་ང་རང་གི་འདུག་ལྟ་དགོས་དྲན་སོང་མི་འདུག་ཨ་ཚ་ཁ་ཚ། ཨ་ཚ་ཁ་ཚ་གི་བྲོ་བ་བརྗོད་ར་ངས་ལྟ་བཞིན་མི་འདུག་ཨ་ནི་ངེད་ཀྱི་རི་བིའུ་ཆུང་ཆུང་ཅིག་སྤྲད་དགོས་དྲན་སོང་། ཨ་འདི་ག་ཅིག་སི་པོན་སར་སུ་རེད་ལབ་ན། འདི་ག་རེ་ཟ། མཁའ་འགྲོ་ལགས་དང་ཨ་ནི་ང་རང་གི་རོགས་པ་ངག་དབང་ལེགས་སྨོན་ལགས་ཁོ་རང་གཉིས་རེད། ཨ་ནི་ཁོ་རང་གཉིས་ཀྱིས་ད་འདི་ག་རེ་ཟ། ཨ་ཚ་ཁ་ཚ་གི་པྲོ་ཌག་ཤན་གྱི་ཁ་ཕྱེ་ཤག་རོ། ཨ་ནི་ད་ག་ནང་བཞིན་གྱི་ད་འདི་ཟ་ཡ་རིགས་མང་པོ་ཅིག་བཟོས་ཤག་དེ་མ་ཟད་ཨ་ཅར་བས་ཡོད་རེད། ལ་ཕུག་གི་ཨ་ཅར་ཅིག་འདུག་ཨ་ནི་ད་ད་རིང་ང་ལག་པ་ལ་འདི་འབྱོར་སོང་། སི་ནེག་སི་འདི་འབྱོར་སོང་། ཨ་ནི་འདི་ངེད་ཀྱིས་རི་བིའུ་བྱེད་ཆོག་པ་ཅིག་མ་རེད། ཁྱོད་ཚང་མ་འགྲམ་ལ། ད་གཅིག་འདི་རེད་ཤག་ག་རེ་ཟ། པེ་རི་པེ་རི་རེད་ཤག་ཕི་ལེ་ཝར་ཡོད། ཨ་ནི་གཅིག་ད་འདི་རེད་ཤག་པེ་རི་པེ་རི་བྱས་གཅིག་ད་འདི་ཡིན་ཟེར། ཁ་ཚ་བོ་ཡོད། ཁ་ཚ་བོ་ལས་རོ། ཡན་ད་གཉིས་ཆ་ཁ་ཚ་བོ་ཆེ་རེད། ཡིན་ན་གཅིག་པེ་རི་པེ་རི་ཕི་ལེ་ཝར་བྱས་གཅིག་ཡང་འདི་ཁ་ཚ་འདུག་ཡ། ཁ་ཚ་བོ་འདུག་འདི་རེད་ཤག་དང་པོ་དེ་པེ་རི་པེ་རི་ལྟ་དགོས་མ་རེད། པེ་རི་པེ་རི་ག་འདྲ་འདུག་བྲོ་བ་དེ། འདི་རམ་ལ། ཡ། འདི་པེ་ཀིང་དེ་ཚོ་དཔེ་ཡག་པོ་བཟོས་ཤག་ཡ། ཨ་ནི་ཕྱི་ཤོག་ག་ལ་བར་ད། རེ་པར་ལ་རེད་ག་ལ་རེད་ད། འདི་གི་རྒྱུ་ཆ་ཞོ་ར་འདི་དངོས་གནས་ཧ་ལས་ཡག་པོ་འདུག་ར། འདི་པེ་རི་པེ་རི་གི་དང་པོ་དེ་ངེད་ཀྱི་བའིཊ་ལེན་ཡོད་རོ། ཨ་ནི་ཁྱོད་རང་ཚོ་ལ་ངེད་ཀྱི་རི་བིའུ་སྤྲད་ཡོད་རོ། ཁྱོད་ཚོ་གཟིགས་ཡ་ལ། ཞིམ་པོ་འདུག་ཨ་མ། ད། ཨ་མ། བྲོ་བ་དཔེ་ཆེན་པོ་འདུག་རོ། ད་འདི་གོང་དཔེ་ཁེ་བོ་རེད་རོ། མཉམ་དུ་ལ་བྲོ་བ་དེ་ལྟ་ན་འོན་ཏེ། དངོས་གནས་ཁོ་ར་འདིར་ད། ག་ལེ་རེད། ཧའི་ཀོ་ལི་ཊི་སི་ནེག་སི་ཡོད། འདི་འདྲས་ཀྱི་བྲོ་བ་སླེབས་འདུག་ཨ་ནི་གོང་ད་དཔེ་རི་ཛི་ནེ་བལ་དཔེ་ཁེ་བོ་རེད་ཤག་གོང་གི་གཞི་བཟུང་ད་འདི་བད་ཁེ་དྲགས་ཤག་ལབ་ངེས་ཡོད། ང་འདི་ལེན་མི་ད། ཁོང་ཚོ་གིས་ང་ལ་འདི་རི་བིའུ་བྱས་སྤྲད་ར། དེ་འདྲ་སོང་ཙང་ངས་འདི་ལེན་མེད་ར། དངོས་གནས་བྲོ་བ་དཔེ་ཆེན་པོ་འདུག་ར། ང་བསམ་པ་འདི་འགྲོ་རེད་དྲན། ག་ལེ་རེད། སའུཐ་གི་རྔན་པ་འགྲོ་ཡོད། སའུཐ་རྔན་པ་འགྲོ། ང་ཚོ་བྲོ་བ་ནམ་རྒྱུན་ནས་ཅིག་ཡོད། ཁ་ལ་འཇགས་བསྡད་ཡོད་ར། ཨེ་འགྲོ་ཡིན་ན་དྲན་སོང་ར། ཡང་འདི་ད་ལྟ་དངོས་གནས་ཟ་དུས་མི་འདུག་བྲོ་བ་དཔེ་འདི་འདུག་བྲོ་བ་གཏིང་ཟབ་པོ་ལས་ར། ནང་ལོགས་འདི་བྱས་ཡ་ཇོ། ག་ལེ་རེད། ཟ་ཚར་ནས་མི་འདུག་བརླག་འགྲོ་ཡ་ཇོ། ཁོ་བྱ་སྟེ་ལས་ཇོ་རྒྱ་གར་སྐད་དང་མ་སོང་ནས་འདི་འགྲོ་ཚར་གི་འདུག་ར། ཁྱོད་ཚོ་ཡ་ངེས་པར་དུ་ཡ་ཊྲའི་བྱེད་རོགས་བྱེད་ལས། འདི་པན་ཇབ་བ་སི་དང་ལྡི་ལི་དང་གཡས་གཡོན་དུ་ཡོད་ན། ད་དེང་སང་ཁོང་ཚོ་གི་རྡ་རམ་ས་ལ་དང་ག་བ་ག་ས་ལ་འདི་བྱེད་ཡོད་ཟེར་ད། མཉམ་དུ་ཁྱོད་རང་ཚོ་ཕྱི་རྒྱལ་ཁག་ནས་ཡིན་ངེས་ཡིན་ན་མི་འདོད། ཁྱོད་རང་ཚོ་མངགས་ཉོ་བྲོ་ན་མི་འདོད། མངགས་ཆོག་ཆོག་དེ་འདྲ་ཡོད་ས་རེད། དེང་སང་ལས་སླ་པོ་དང་བཏང་ཡ་ལས་སླ་པོ་དང་། འདི་བྲོ་བ་མྱོང་ཡ་བྲོ་ན་མི་འདོད། གོང་དཔེ་རི་ཛི་ནེ་བལ་རེད་ཤག་ཨ་ནི་བྲོ་བ་དེ་དངོས་གནས་ཁོ་ར་འདིར་འདུག་ད། དངོས་གནས་ཁོ་ར་5་སི་ཊར་ག་ཅིག་དངོས་གནས་བྲོ་བ་དེ་རེད་ཤག་ལས་ཞོ་འོན་ཏེ། ད་ང་འདི་ཨ་ཚ་ཁ་ཚ་གཞན་པ་ཞིག་འདུག་ཁ་ཚ་ཁ་ཚ་བོ་ཞིག་འདུག་འདི་ག་ཅིག་རི་བིའུ་སྤྲད་རོགས། ཨ་ཁྱོད་ཚོ་གཟིགས་ཡ་ལ། དངོས་གནས་ཁོ་ར་ང་རི་བིའུ་སྤྲད་སྟངས་འགྲོ་དམིགས་བསལ་ད་ཞེ་པོ་ཅིག་ཡག་པོ་ཤེས་ཀྱི་མེད་རོ། ཐེངས་མ་དང་པོ་སྤྲད་ཀྱི་ཡོད། ནས་དངོས་གནས་ལྷག་བསམ་རྣམ་དག་རེད་ལོ། འདི་མ་རེད་ད་ག་རེ་ཟ། No fake news, man. ལོ་འདི་ཁ་དེ་འདྲ་པན་ཟེར་རེད། དེ། ཨེ་སྐད། མའིག་འགྲམ་འདི་བྱུང་མ་རེད། ཡང་སྐད་དེ་ཅིག་ཁྱོད་ཚོ་ཡང་ལྟ་དུས་སམ་ཡང་སེ་ཊི་སི་ཕའི་ཡིང་ཚར་མ་རེད། ཁ་ཤས་ཨེར་ཕོན་རྒྱུན་ཁོ་རང་ཡང་ལྟ་ཡོད་ད། ན། ད་འདི་ཁ་ཚ་བོ་ཡོད་ལེགས་འདུག་ད། ལས་ཅོ་ད་འདི། ཇེ་ག་བ་ཇི་རང་བ་ལི། ཚར་གཅིག་ཟ་ནས་ཧ་གོ་མི་འདུག་གཉིས་ཟ་ནས་ཧ་གོ་མི་འདུག་ཚར་གསུམ་པ་ཟ་འོ་དུས་ཡ། ཨ་ནི་བྲོ་བ་དེ་ངོ་ཤེས་ཡ་ཆོག་ག་ཅི་ན་ན། ད་ལྟ་ངེད་ཀྱི་པེ་རི་པེ་རི་ཟ་ར། པེ་རི་པེ་རི་ན་ཏིས་ཕི་ལེ་ཝར་མང་པོ་ཡོད་དུས་མི་འདུག་ཡ། འདི་ན་ཏིས་ཕི་ལེ་ཝར་ཉུང་བ་ཡོད་དུས། བྲོ་བ་དེ་མགོ་ཚོས་མི་འདུག་འོ་དེ། ད་འདི་ཚར་གསུམ་པ་ཟ་ར་ཨ་ནི་བྲོ་བ་དེ་ཧ་གོ་ས་རེད་ཡ། འོད་ཞིམ་པོ། ག་འདྲ་དགོས། པེ་རི་པེ་རི་དགོས་འདི་དགོས། གཉིས་ཆ་གསར་བ་རེད། པེ་རི་པེ་རི་དེ་ཕི་ལེ་ཝར་མང་བ་འདུག་ཡ། གཞན་པ་དེ་ཏིས་ཅིག་ག་ལ་ཕི་ལེ་ཝར་ཉུང་བ་བྱས་ནས་བྲོ་བ་སྙོམས་པར་ག་རེ་དགོས། ག་རེ་དགོས། ཡ་པེ་རི་པེ་རི་ཟ་གི་ར། ཨ་མ་ད་ངས་ག་ལས་ལས་ན། བྲོ་བ་གཉིས་ཆ་འདིར་ས། བྲོ་བ་བད་ཁ་ཁ་རེད། ད་ང་བསམ་པ་ག་རེ་དྲན་སོང་ན། པེ་རི་པེ་རི་དང་འདི་འགྲོ་ཡིན་ན་མི་འདོད། གཉིས་ཆ་བྲོ་བ་གཅིག་འདུག་ད་ཏིས་ཅིག་མ་འདྲ་འགྲོ་ཡིན་ན་དྲན་སོང་མི་འདོད། དེ་འདྲའི་རྩ་བ་ཉིད་ནས་མ་རེད། བྲོ་བ་བད་ཁ་ཁ་རེད་གཉིས་ཆ་མི་འདོད། འདི་ཡང་འདི་ནང་ལ་འདི་ག་རེ་ལྟ་སྲོལ་འདུག་ལབ་ན་ཁ་ཚ་པོ་བྱེད་རོགས། ཁ་ཚ་པོ་བྱེད་རོགས། བྲོ་བ་འདི་འདིར་བྱ་ཁ་ལེགས་རེད། བྲོ་བ་ཁ་ལེགས་རེད་ད། སིམ་པལ་ལེགས་རོགས། བྲོ་བ་སིམ་པལ་བྱས་ཉག་ག་ཉོག་ཞེ་དྲག་མེད་དགོས་བྱས་ཡིན་ནས་ཞིམ་པོ་ཞེ་པོ་འདུག་ལས་ཞོག་འོང་འདི་རེད་ད་འདི་ཡོད། ད་འདི་འདི་འདྲ་བྲོ་བ་དེ་ང་ད་ལྟ་བར་དུ་མྱོང་མྱོང་མེད་ད། ཡང་ཁྱོད་ཚོ་སའུཐ་གི་མཉམ་པ་མཉམ་དུ་ཡང་ཀམ་པེར་བྱེད་དགོས་ན་ནོར་རེད་དྲན་གྱི་འདུག་ག་ཅི་ལབ་ན་བྲོ་བ་བད་མ་འདྲ་རེད་འདི་ཡོད། བྲོ་བ་བད་ཁ་ཁ་རེད། སའུཐ་མཉམ་པ་ཞིམ་པོ་ཡོད། ཡང་འདི་བད་སྐོར་འདི་རེད་ཤག་ཁ་ལོ་བྲོ་བ་བད་ཁ་ཁ་རེད་ད། ཁྱོད་རང་ཚོ་ད་རྗེས་མ་ཁྱོད་རང་ཚོ་ཊ་རའི་བྱེད་རོགས། ངེད་ཀྱི་རྫུན་མ་བཤད་དུ་དྲན་ན་མི་འདུག་ཊ་རའི་བྱེད་རོགས། ཨ་ནི་ཁྱོད་རང་ཚོ་རི་བིའུ་སྤྲད་དུ་ངས་གང་རི་བིའུ་སྤྲད་དུ་རོགས། ང་རྫུན་མ་བཤད་དགོས་མེད་རོགས། བྲོ་བ་ཡོད་ཞིམ་པོ་བཟོས་ཤག་འདི་ཞིམ་པོ་འདུག་ར། ཡིན་ནའི་ང་རང་འགྲོ་ཡིན་ན་མི་འདུག་ཏིས་ཅིག་འདི་པེ་རི་པེ་རི་བྲོ་བ་ཆེ་བ་བྱུང་སོང་། ག་རེ་བྱས་ལབ་ན། པེ་རི་པེ་རི་ད་ཕི་ལེ་ཝར་མང་བ་ཡོད་དུས་མི་འདུག་ག་ལོར་ད་བྲོ་བ་ཏིས་ཅིག་ཞིམ་པ་འདུག་བྱུང་སོང་ཡ། ཡིན་ནའི་འདི་གྱོང་མི་འདུག་ར། ད་འདི་ད་ངས་ད་ལྟ་ར་སྟོང་པ་ཟོས་འདུག་ས་རེད་ཡ། ཨེ་འདྲ་འདུག་འདི་ད་ག་ལ་ཟ་ཟ་གྲོད་ཁོག་རྒྱགས་ཚར་སོང་སི་ཊིལ། ང་འདི་ལ་ག་རེ་དགོས་ཟེར་ན། དཔེ་ཁྲི་སི་པི་འདུག་ཡ། སོབ་སོབ་རེད་ཡ། ཟོས་དུས་བསམ་པ་མི་འདུག་ཡ། ཨ་མ་གི་ག་ལོག་ད། བརྩེ་བ་ཡོད་ག་ནས་ཟོས་གོན་རེད་ཡ། དཔེ་གཟབ་གཟབ་ཟོས་ཡོད་ཡ། ཨ་ནི་དམིགས་བསལ་ད་ཏིས་ཅིག་ཁ་ཚ་འདུག་དུས་ཡ་པེ་རི་པེ་རི་ལས། ཨ་ནི་ཏིས་ཁ་ཚ་བོ་དགའ་བོ་ཡོད་ན། དེ་ཚོ་ཆེད་དུ་རེད་ཟེར་ཡ། ཡང་ཁ་ཚ་བོ་འདུག་ལ་བ་ཧ་ཧུ་ལས་འགྲོ་མི་འདུག་ད། ཟ་ཐུབ་པའི་རེད། སྤུ་གུ་ཆུང་ཆུང་ཟ་ཐུབ་ས་རེད་ད་འདི་ཡ། འོན་ཏེ་ལས་རོ། གཞན་པ་ཡང་། ང་ཚོ་སི་ནེག་སི་ཁ་ཤས་མི་འདུག་སྤུ་གུ་ཆུང་ཆུང་ག་ལོར་ད། ཟ་ཐུབ་མི་འདུག་ཨ་ནི་འགྲོ་མར་ཟེར་འདི་ཡ། འདི་ར་གཉིས་ཆ་མི་འདུག་སྤུ་གུ་ཆུང་ཆུང་ཟ་ཐུབ་ཡ་རེད་ཤག་ཨ་ནི་བྲོ་བ་ད། ལོས་ཆེན་པོ་འདུག་ཡ་དངོས་གནས་ར། ང་པེ་རི་པེ་རི་དགའ་དགའ་བྱུང་སོང་ལབ་ཡ་ར་ཁྱོད་ཚོ་ལ་ཡིན་ནས། འདི་གྱོང་མིན་ད། ད་མི་ཚང་མ་བྲོ་བ་ལོགས་ལོགས་ཡོད་ར། ཨ་ནི་ཚང་མ་གི་འདི་ལོགས་ལོགས་ཡོད་མ་རེད། དགའ་སྣང་ལོགས་ལོགས་ཡོད་ར། ཁ་ཤས་འདི་དགའ་སྲིད་རེད་མ། ཁ་ཤས་པེ་རི་པེ་རི་དགའ་སྲིད་ར། ངའི་ལབ་ན་གཉིས་ཆ་ཡག་པོ་འདུག་ཨ་ནི་ང་ར་འགྲོ་ན་ནམ་རྒྱུན་ནས་ཉིན་གུང་ཁ་ལག་འགྲོ་འབྲས་དཱལ་ལི་འགྲོ་བཟོས་དགོས་ཡོད་ར། འབྲས་དཱལ་ལི་ར། འབྲས་དཱལ་མཉམ་དུ་ད་དེ་རྙོག་པ་རེད་ལས་ཆོག་འབྲས་དཱལ་མཉམ་དུ་ཟ་ན་ད། ཨེ་ཞིམ་པོ། ཁྱེད་ཚོ་ངས་ཁ་མ་རྒྱག་དྲན་ན་ནོར་འདུག་ལོ་ངོ་ང་ཁ་མ་རྒྱག་མེད། བྲོ་བ་ནི་ཞིམ་པོ་བཟོས་ཤག་མེད། ཏང་བྲོ་ཞིམ་ནི། ངས་དེ་འདྲ་ཟ་ཐུབ་མ་རེད་མ། འོན་ཏེ་ལ་ཡང་རང་། དེ་ཚོ་མི་འདུག་ཨ། དྷ་རམ་ས་ལ་བདེ་བ་བདེ་ངེས་བྱས། ད་ག་ནང་བཞིན་ལྡི་ལི་བདེ་བ་ཡིན་ངེས་ན། པན་ཇབ་བ་སི་ལ་རྒྱག་རྩིས་འདུག་ར། འདི་ད་ལྟ་ཨ་ཚ་ཁ་ཚ་ལ་ནས་བྷྲན་ཌི་གསར་པ་ཅིག་སླེབས་སོང་། སི་ནེག་སི་ཨ། གྲོ་ནས་ཚོང་བ་ལ་རག་འདུག་པན་ཇབ་བ་སི་ལ་ཡ། པན་ཇབ་བ་སི་ཚོང་ཁང་ཚང་མ་རག་ཡོད་འདུག་གྲོ་ནས་ཚོང་ཁང་གཅིག་མེད་པ་ཚང་མ་ལ་ཁོ་རང་ཨ་ཚ་ཁ་ཚ་སྐད་ཆ་དེ་རག་ཡོད་འདུག་ར། ཨ་ནི། ཨ་ཚ་ཁ་ཚ་དངོས་གནས་ཁོ་རང་ཨ་ཆ་ཁ་ས་འགྲོ་ས་རེད་ད། དངོས་གནས་ཁོ་རང་རྒྱུག་ས་རེད་ད། མར་ཀེཊ་ནང་ག་ཅི་ན་ན་བྲོ་བ་དངོས་གནས་ཆེན་པོ་བཟོས་ཤག་དཔེ་ཡག་པོ་བཟོས་ཤག་ཨ་ནི་ང་རང་དངོས་གནས། རེ་ཊིང་མི་འདུག 10 out of 10། རྫུན་མ་མེད་ཨ། སྙིང་རྗེ་ལ་10 out of 10། སྙིང་རྗེ། སྙིང་རྗེ་བྲོ་བ་ཆེན་པོ་འདུག་དེ་རིང་སྙིང་རྗེ་ཨ་ཅེ་ཕེན་སླེབས་ས་རེད་ར། ད་ནང་བཞིན་ཨ་ཚ་ཁ་ཚ་ཅིག་ཨ་ཅར་པའི་ཡོད་རེད་ད་ལོ། ལ་བུ་ཅིག་ཨ་ཅར་ཡོད། ཚ་ཡོད་གི་ད་ཚ་མེད་གི། འདི་ངས་འདི་ང་ལ་སྒང་ལ་ངས་ཊ་རའི་བྱེད་ས་ཡིན་ས་དེ་སྔོན་ལ་ཡོད། བྲོ་བ་ཡོད་ཆེན་པོ་འདུག་ཁ་ལག་ཡིན་འདུག་དཔེ་མེ་ཆིང་འདུག་ར། ཨ་ནི། ལ་བུ་གི་ཨ་ཅར་ཚ་ཡོད་གི་ད་ཚ་མེད་གི་གཉིས་ཆ་ཡོད་རེད་ར། ད་ལྟ་འདི་ངས་སི་ནེག་སི་གི་རི་བིའུ་ཁྲིད་ཡིན། ཨ་ནི་ཁྱོད་ཚོ་མི་འདོད། གང་མང་མང་རྒྱབ་སྐྱོར་བྱེད་རོགས་བྱེད་ལེ་ཨ་ཚ་ཁ་ཚ། ཨ་ཚ་ཁ་ཚ་ལ་ཨ་ཆ་ཁ་ས་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི། ཡ་ང་ཚོ་བོད་པ་ཁ་ལོར་ད། ང་རང་ཚོ་བོད་པ་གི་བོད་པ་ལ་རྒྱབ་སྐྱོར་མ་བྱས་ན་མ་རེད་སུས་བྱེད་ཀྱི་རེད་རོ། འོན་ཏེ་ལས་རོ། ཨ་ནི་རྒྱབ་སྐྱོར་བྱེད་རང་རེད་ཤག་ཡ། ག་ཅི་ན་བྲོ་བ་ཨེ་འདྲ་ཆེན་པོ་ད་འདི་ལ་རྒྱབ་སྐྱོར་སློང་དགོས་ཁྱབ་ཀྱི་མི་འདུག་ར། ག་ཅི་རེད་ན། བྲོ་བ་གི་སྐད་ཆ་བཤད་ཀྱི་མ་རེད་བྲོ་བ་ད། ཀོ་ལི་ཊི་ཡོད་ལ་ཀོ་ལི་ཊི་སྐད་ཆ་བཤད་ཀྱི་རོ། གཞན་པ་ཁ་ཤས་མི་འདུག་ཡང་ཀོ་ལི་ཊི་དང་བྲོ་བ་དང་ག་ཞེ་དྲག་མིན་ན་ཡིན་ན་ཁྱབ་བསྒྲགས་མང་པོ་བྱེད་ཡ་བྱེད་དོ། འདི་ལ་འདི་འདྲ་མི་འདུག་དོ་ར། འདི་དང་གཉིས་ཆ་ད་ཁྱབ་བསྒྲགས་བྱེད་ནས་འགྲིག་ཤག་ལས་ཞོ། ཁྱབ་བསྒྲགས་མ་བྱེད་ནས་འགྲིག་ཤག་ལས་ཁྱད་པར་མི་འདུག་ལས་ཞེ་འདྲ་ཡིན་པ་ཡིན་ན་ཁྱབ་བསྒྲགས་བྱེད་ཀྱི་ཡོད་རོ། ཨ་ནི་ཁྱོད་ཚོ་རྒྱབ་སྐྱོར་གང་མང་མང་གནང་རོགས་བྱེད། ཨ་ཚ་ཁ་ཚ་ལ། ཨ་ཆ་ཁ་ས་རྒྱབ་སྐྱོར་གནང་རོགས་བྱེད། ད་རིང་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་སྤྲོ་ཡོང་རོགས་བྱེད་དྲན་གྱི་འདུག་རོ། ད་རིང་ད་ང་ཚ་བོ་པོ་འགྲོ་སྟེ་དགོང་དག་འདི་ས་འདས། ག་རེ་སྒུག་བསྡད་འདུག་ཁྱོད་ཚོས་ཨོ་ཌར་ཞིག་ད་ལྟ་ར། གཙང་གི་ཨོ་ལོ། སེར་ཁུར་སྐྱིད་ཡ། ང་ཡི་བརྩེ་བའི་ཡིན་འགྲོ་ཨ་ཙི་ཐོག་སེམས་སྐྱོ་ནས་མ།